ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས་རོ། ཚང་མ་ངའི་བརྙན་ཐུང་འདི་དེ་ད་ལྟ་གཟིགས་བསྡད་ཡོད་ན་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། Very very fresh good morning རོ། Once again welcome back to my YouTube channel for the new episode. आज का vlog जो है ད་དེ་རིང་ནང་ནས་འདུག་བྱས་ནས་འགོ་བཙུགས་ཡོད་རོ། ཞོགས་ཀས་ད་རིང་གི་ད་ག་ལ་བར་ད་ཉིན་མོ་འདི་རྣམ་པ་ཚོ་གི་ཨ་མོ་བརྙན་ཐུང་འདི་མ་གཟིགས་སྔོན་ནས་རོ། ངའི་བརྙན་ཐུང་འདི་ལ་ད་ལྟ་ཚོགས་ཞུགས་བྱས་མེད་ན། ཚོགས་ཞུགས་འདི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་དགའ་རྟགས་ཡིན་གཅིག་མིན་སྤྲད་རོགས་བྱེད་རོ། ཨ་ནི་ཡ་ད་ད་ལྟ་ཆུ་ཚོད་8་པ་འདུག་བྱས་ནས་ཟིན་རོགས་བྱེད་ཀྱི་འདུག་རོ། ཕལ་ཆེར། I think 8་པ་ཟིན་པ་སྐར་མ་15་འདུག་ཡ་ཨ་ནི་ད་ལྟ་བྷི་རེག་ཕ་སི་ཟ། ཨ་ནི་ད་དེ་རིང་ང་ཚོ་མར་འདུག་བྱས་ནས་ཁྲོམ་ས་ད་ལ་སི་ཊི་ཕི་ནི་ཤིང་ཏིས་ཅིག་ཡོད་རོ། འོ་དེ་ཕི་ནི་ཤིང་འདི་བྱེད་ག་འགྲོ་ཡིན་རོ། རྣམ་པ་ཚོ་མཐོང་འགྲོ་རོ། ང་ད་ལྟ་དེ་ད་ཁོང་ཚོ་བྷི་རེག་ཕ་སི་རྒྱག་དུས་དཔེ་རྒྱལ་དར་ཡོད་པར་ད་ཡང་ང་ལ་རྒྱལ་དར། ཡ་ཨ་ནི་རྣམ་པ་ཚོ་ཨ་ནི་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་བྱེད་རོ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ད་དེ་རིང་རྣམ་པ་ཚོ་སྨོན་ལམ་ཡག་པོ་བགྲང་གི་ཡོད་ས་རེད་རོ། ལམ་འགྲོ་དེ་ཡག་པོ་འགྲོ་གི་འདུག་ང་རང་ཚོ་ད་ག་ལབ་དགོས་རེད། ལས་ཀ་དང་གང་ཅིའི་ཐོག་ལ་ཡིན་ན་ཏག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 ་འགྲོ་གི་འདུག་རོ། ཨོ་ཀེ་ཨ་ནི་རྣམ་པ་ཚོ་སྟོན་གོ། ཁ་ཐུག་ཟེར་ཡ་ར་བྷི་རེག་ཕ་སི་ཟ་བ་དང་པོ་མ་རེད། དེ་སྙིང་རྗེ་མོ་བཟོས་ཡོད་དེ་བསྡད་ས་དེ་བ་ཚོ་ང་ཁ་འདོན་བྱེད་ས་བསྡད་ཡོད་རོ། ཊེ་བལ་བྱས་ཊེ་བལ་མི་སྟ་དེ་ཡན་དེ་རྐང་ཐག་གི་ལྕགས་ཀྱི་བཟོས་རྒྱུ་བྱས་རོ། ཨ་ནི་ད་ངས་ང་སྒོར་ཕར་ཡོད་རོ། ད་ད་རིང་ཁོ་གི་སྒོར་གཅིག་མ་བཟོས་མ་ས་རྐང་ཐག་གི། ཨ་ནི་དེ་ཉལ་ཆས་དེ་ཚོ་ད་དགུན་ཁ་གྱོན་དེ་བཞག་བཞག་ཡོད། འདུག་ཟེར་ནས་ཌེ་ཀོ་རེ་ཤན་འདུག་བཟོས་བཞག་ཡོད་རེད། ད་དེ་རླུང་རྟ་འདི་ད་ལྟ་མར་འཁྱེར་འགྲོ་ཡོད། ད་དེ་རིང་འཁྱེར་འགྲོ་ཡོད་རེད། ཡ་ཨ་ནི་རྣམ་པ་ཚོ་བྷི་རེག་ཕ་སི་ཟ་བ་ར། ཞིམ་པོ་ཡོད་ད་ཡང་བྷི་རེག་ཕ་སི་དེ། འོ་དེ་འདྲ་ཅིག་རྣམ་པ་ཚོ། ཞལ་ལག་མཉེས་པོ་གནང་གོ། མང་པོ་བླུགས་ཤག་དཀོན་མཆོག་གསུམ། སྒོ་ང་ལ། བསོད་ནམས་མོ། བྷི་རེག་ཕ་སི་ཟ་ཞུ་ད། སྒོ་ང་ནང་པེ་ཙེ་བླུགས་ན་ཞིམ་པོ་ཡོད་ན། ད་ང་དེ་རིང་དང་པོ་ཟ་ཡིན་པ། རྣམ་པ་ཚོ་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་རོ། སྒོ་ང་ནང་པེ་ཙེ་བླུགས་ན་ག་འདྲ་ཡོད་མེད་རོ། ང་དེ་རིང་ཟ་ཡིན། ཕར་སི་ཊི་ཊེམ་ཟ་ཡིན། ང་བྱ་བ་དེ་རིང་མགོ་ཚོས་མ་སོང་། ད་སྒོ་ང་ཤུགས་འདི་མང་ང་སླེབས་འདུག་ནམ་རྒྱུན་ང་པེ་ཙེ་དེ་འདྲ་ཞེ་དྲག་དགའ་བོ་མེད་ཡོ། ཟ་འོ་རེད་ལབ་འདུག་པེ་ཙེ་དེ་ཡང་ཕན་པོ་ཡོད་ལབ་འདུག་གཟུགས་པོ་ལ། ད་ད་ལྟ་ལྷོད་ལྷོད་ཅིག་བསྡད་ཡོད་ད་ཞོགས་ཀས་ཆུ་ཚོད་8་པ། ཁྲོམ་འགོ་བཙུགས་ཚར་ན་རོ། ཨ་ནི་ཡོད་མ་རེད་བསྡད་ཡོད་ར། ལོག་པ་ད། ཨོ་ཕི་སི་ཡོད། ངའི་ཨོ་ཕི་སི། བསོད་ནམས་མོ་བཟོས་རྒྱུ། རྒྱལ་ས་ལོག་ཡོད་རོ། ཙིག་ཡུག་ལོ་ཊེ་བལ་ལོག་ཡོད་ན། ཁོ་ག་རེ་སྒོ་ང་པོར་འཕྲོ་བརླག་བཏང་ཞིག་དཀོན་མཆོག་གསུམ། པེ་ཙེ་འགྲོ་བླུག་རོ། པེ་ཙེ་བླུག་ན་ཡག་ར། ཁོང་ཕར་ཕར་རྫོགས་འགྲོ་ར་པེ་ཙེ་བླུག་ན་ཡག་པོ། མང་ང་བཏང་གི་ལོས། ངས་ཁ་ལག་བཟོ་མཁན་དེ་ཡང་ཏིས་དེ་ཡོད་ད་ཤ་ཤེན་འགྲོ་ཡོད་ཏིས་ཡོད། ཁོ་རང་ཁོ་རང་། ཡང་ན་ང་ཁྱེད་ག་ལོ་ལས་ཀ་ཀུ། དམག་མི་འགྲོ་སི་ཊལ་ཀ་རེ་འཇོ། ཁོ་རང་ཁོ་རང་ཚོ་ལས་ཀ་བྱེད་ད། ལའོ་མ་ཅིག་ཡོད། པའི་ཅི་ཏི་ཅི་པའི་ཅི་ལ། ཁོ་རང་ཁོ་རང་བྱེད་འོ་དེ་ཡག་པོ་རེད་ད། ད་ཁ་ལག་ད་ཟ་ར་ཨ་ནི་སྐབས་དུ་མ་ང་མ་ཡི་ཁྲོམ་ས་བྱེད་འོ་ར། ད་མ་ཁྲོམ་ས་སྟོན་གོ་མ་ར། ད་དེ་རིང་ཕི་ནི་ཤིང་འགྲོ་ཅི་ཞིག་བྱེད་འོ་ཡ། ཉི་མ་གཅིག་སང་ཉིན་ནང་ལ་བི་ཌིའོ་སླེབས་འགྲོ་ར། ཨོ་ཀེ། མགྱོགས་པོ་ཡིན་ད། ལྷན་རྒྱས་མགྱོགས་པོ་ཡིན་ད། ག་རེ། Finally done རོ། རྣམ་པ་ཚོ་ཧན་སྟོན་གོ་ཨ། ད་ང་འོང་དེ་རྣམ་པ་ཚོ་ཁ་སང་གཅིག་སྟོན་དྲན་པ་བརྗེད་ཤག་རོ། ང་དང་པོ་རེ་ཁ་སང་འདི་བཟོས་ཡིན་པ་ཡ། ཆུ་ཤུམ་ཨུ་བར་ཏི་སི་འདི་བྱས་ཡིན་པ། རྣམ་པ་ཚོ་ག་འདྲ་བཟོས་ཤིག་ལྟ་ལོ། ཀོ་མེན་ཊི་ནང་བྲིས་ཨ་ལོ། ཡག་པོ་བཟོས་ད། འདི་ཕ་རེམ་འདི་གར། ཁུ་པར་དེ་ང་ཁ་སང་ཉི་མ་གཉིས་སྔོན་ལ་བཟོས་ཡིན་པ། ག་དུས་སྒོར་མོ་250་50་སླེབས་སོང་ཡོ། ཡག་པོ་བཟོས་འདུག Finally done རོ། ད་འདི་པུ་ར་ཁྱེར་འགྲོ་ཡ་ད་མགྱོགས་པོ་ད་སང་ཉིན། སང་ཉིན་གནངས་ཡང་ཁྱེར་འགྲོ་ཡ་རེད་བྱས་ན་གཏོང་དེ་རེད་ཆགས་རོ། ཨ་ནི་འོད་དེ་རེད་ཆགས་རེད་ལེ། ཨ་ནི་དེ་ཁོ་ཚོ་ཁ་ལག་ཟ་དེ། ཤོར་གོ་ས། ཝེ། तुर देर के बाद आ जाओ, ठीक है, तुम दोनों। དར་ལྕོག་ཁྱེར། དར་ལྕོག་ཁྱེར་འགྲོ། ཡ་ལྷན་རྒྱས་ཨ་ནི་སྟོན་འོ་རོགས་ཁ་ཐུག་ང་ཁྲོམ་ས་འགྲོ་ཡིན། ཨ་ནི་ཁོ་ཚོ་གཉིས་ལས་རོགས། ད་ཏིས་ཅིག་གཙང་མ་བཟོ་ཡ་ཏིས་ཅིག་ཡོད། འོ་དེ་ཕའི་ནལ་ཀར། མ་རེད། ཡང་མི་གཅིག་གཅིག་ཁྲིད་ནས་ཤོག་ཟེར་རོ། ཨ་ནི་ད་ང་ཚོ་མི་གཅིག་གཅིག་ད་འགྲིག་གོ་རེད། ཡིན་ནའི་ད་ཁོ་ཚོ་ནང་ལ་བསྡད་ནས་བྱེད་སྐད་ཡོད་མ་རོ། དེ་ང་གཉིས་མ་ཁྲིད་འགྲོ་ཡིན་པ། ལས་ཀ་ཡིན་ནའི་མགྱོགས་པ་ཚར་ན་ཡག་པོ་རོ། མ་རེད། དེ་ལས་ཀ་ནི་མི་འདུག་ཝའོ། ད་འདི་ནས་འདི་ཏན་ཏན་ད་ད། ཏན་ཏན་ལས་ཀ་ཤུགས་ཆེ་གོ་ད་ད། ལྕགས་གཞོང་པ་རྩིས་བཏང་རྩིས་མ་བཏང་ན་འདི་ཉི་མ་དང་གི་མིག་ལ་ཡོད་ཀྱི་རྒྱག་རྒྱག་ད་དེ་ཕྱིན། རྩིས་བཏང་ཡ་དེ་འདི་རོ་ཉི་མ་ལ་མ་ཕོག་ཉི་མ་ལ་ཉི་མ་ཡོད་མ་ལས། དེ་ང་ཚོ་འདི་ཕྱི་ལོགས་ལ་ག་རེ་རོ། འདི་ཕྱིན། ཨབ་དུ་པུ་ར་རྩིས་བཏང་འདི་རེད་ཨབ་དུ་པུ་ར། ད་बहुत है, इतना बहुत है। इतना बहुत है। ད་ཁྲོམ་ས་གནས་སྟངས་འདི་ད། ད་ད་རིང་ཀམ་ལིཊ་ཚར་ཡ་ད། ད་ད་རིང་ཀམ་ལིཊ་ཚར་ཡ་རེ་བ་ཡོད། Guys, finally ད་དེ་ང་ཚོ་ལྕགས་ཤོག་འདུག་བྱས་ནས་བཀར་ཚར་རོ། མཐའ་དཀྱིལ་དུ་པུ་ར་འདུག་བཀར་ཚར་རོ། ཡིན་ནའི་འདི་ཚུར་ཕྱོགས་དེ་ཏིས་ཅིག་ནོར་སོང་རོ། ཁོང་ཚོ་གི་ཨུལ་ཊ་བརྒྱུད་དོ། འོ་འདི་གི་ད་གནད་འགག་མེད་པ་ཐོག་ནས་རོ། ད་འདི་ག་ལ་ང་རང་ཚོ་གི་བེ་ནར་ག་རེ་བྱིན་པ། ཡ་ཨ་ནི་ད་ལས་ཀ་ཀམ་ལིཊ་འགྲོ་ཚར་སོང་། ཨ་ནི་སྐབས་དུ་ནང་ལ་ལོག་འགྲོ་རོ། ཨ་ནི་སྟོན་འོ་རོ་ལམ་ཁ་ལ་ང་ཚོ་ག་འདྲ་ཆགས་ཀྱི་འདུག Guys ད་ང་ཚོ་དེ་ཁྲོམ་ས་འདུག་ཚར་སོང་རོ་ལས་ཀ་ཨ་ནི་ད་ནང་ལོག་འགྲོ་ཡ་ཡིན་པ། ལས་ཀ་ག་ལ་གང་འཚམ་འགྲོ་རྒྱུ་ཚར་སོང་། ད་ང་ཚོ་མར་ཀེཊ་ཁྲོམ་ས་ནས་དེ་ནས་ཡར་འགྲོ་གི་རེད་ད། ཨོ་ཁེ་ཡོད་རེད་ཅེ། འགྲོ། ད་ལྟ་རེད་དེ། ང་རང་ཚོ་གི་ཚོང་རྒྱག་སའི་ས་ཆ་དེ་དགོང་དག་ཝའིབ་དེ་འདྲས་ཅིག་ཡོད་རེད་ལེ། གནམ་གཤིས་གྲང་མོ་འདུག་རོ། ད་དེ་དགོང་དག་རླུང་བུ་གྲང་མོ་འདུག་ད་བའི་སྦག་སྦག་སེ་གལ་དང་འགྲོ་རོ། ཨ་རེ་ཡ། ད་དེ་འདྲའི་འདྲ་བོ་རྐྱང་སླེབས་དུས་ད་མི་ཐོམ་ཐོམ་འདྲ་བོ་རྐྱང་ཡོད། མི་ཡོང་གི་ཡོད་རེད་ད་བཏང་གི་བཏང་གི་ལ། དེ་སེ་གལ་ཡོད་ན་ཡོད་རེད་ཅེ་ཇ་ནི་མན་སྒོར་མོ་900 སྒོར་མོ་1000་གི་ལས་ཀ་ཡོད་ད་དེ། ཏུག་ཏུག་རིམ་པ་བ་ཇའི་རེད་ལེ། ད་ལས་ཀ་ཏིས་ཅིག་ལྷག་སོང་། ད་སང་ཉིན་འདུག་ཅེ་ལས་ཀ་ཏིས་ཅིག་ཡོད། ཁྲོམ་ས་སེ་ཊིང་བྱས་ཡིན་པ་རྣམ་པ་ཚོ་སྟོན་འོང་རོ། རྣམ་པ་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་ཡ་ཨ་ནི་ད་ནི་ངའི་བརྙན་ཐུང་ལ་གསར་པ་ལྟ་མཁན་ཡིན་ན་ད་ལྟ་ལྟ་བསྡད་ཡོད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ད་རྣམ་པ་ཚོ་ངེད་ཀྱི་འདིར་ད་ཡ་མོ་ཊོ་བི་ལོག་མ་ད་སའི་ཀལ་བི་ལོག་ཝ་སྨྱོན་པ་རེད་ཅེ། འདི་ལྟ་ར་ཅེ། སིང་ལང་དུ་ལེ། པེ་ཊྲོལ་པམ་དོ་དེ། ཨོ་ཁེ་རོ་ཡོད་ད་དེ་མ། जाने मन जाने जा तेरी याद सता। ད་ཕ་གིར་འགྲོ་ན་ང་ཚོ་སྔོན་མ་ཁྲོམ་ས་རྙིང་པ་འདི་ནང་ལོགས་འཛུལ་འགྲོ་གི་རེད། ཕ་གི་ནང་ལོགས་ལ་ཡོད། འོ་དེ་འདྲ་རེད། དེ་ལ་འདི་ཡག་པོ་རེད་ད། ཅི་ཀིན་རོལ་དཔེ་ཞིམ་པོ་རེད་དེ་ལ། དཔེ་ཞིམ་པོ་རེད་དེ་ལ། ད་ང་ཚོ་སྨྱུག་མ་ཚང་མ་སྒུག་ཚར་རོ། ད་སི་རིབ་ད་བེ་ནར་ཏིས་ཅིག་ལྷག་ཡོད། ད་ང་ད་ལྟ་ཁོང་ཚོ་སླེབས་མ་སོང་བེ་ནར་བ་ལ། ང་ཚོ་ད་འདི་དུས་ཚོད་སྐྱེལ་བསྡད་ཡོད་ཅེས་དེ་གར་རྩེ་བ་རེད། ལོ་དྲུག་50 50། ཅམ་པན་ཁོ་རང་རེད་ད་ལྟ། མི་གསུམ་ག་ཞིག་ཅིག་རྩེ་ལ་དེ་འདུག་དེ། མི་གསུམ། ཀི་ལ་སིག་ཆ་སོ། ཨོ་ཀི་ལ་སིག་ནེག་ཆ་སོ། མི་གསུམ། P3། ཨོ་ཁེ། སྒོར་མོ་50་དེ། ཝེ། ཝེ། སྒོར་མོ་50 50་ས། ཅི་མི། གཱ་ཡིས་ད་ང་རང་གཉིས་ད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 ེ་ཁྲོམ་ས་གེ་གེ་རེད་འགྲོ། ཨ་ཀེ་ཙི་ར་འོ་འདི་ནང་ལ་སྐྱག་པ་ལས་ཞུ་ཐོང་ཀའོ་ཀའོ། ང་སོང་མི་དེ། ཨོ་མི་ཁ་ལག་ཟ་རོ་གཉིས་སྐྱེའུ་ཞུ་ཁུ་དེ་དེ་རོ། ཐོབ་བྱ་ཐོབ་བྱ་ད་ཐུམ་ཚ་འདི་ཅིག་དགོས་ས། འདི་དགོས་ས་ཡས་ང་ཚོ་ད་ལྟ་གློག་འདི་ཅིག་གར་རྒྱུ་ཡོད། ད་ཐུམ་ཚ་དེ་རྒྱན་རྒྱག་ཤེས་ན་ཕི་ནས་ཏག་ཏག་འགྲོ་ཅི་ད་རེད། ནང་ལོགས་ཀྱི་ཁྲོམ་སྡེ་ནི་ཚོ་ངེད་ལ་ཆེ་རོ། ཨ་ནི་སང་ཉིན་སེ་རིང་ཆེ་རོ། བྱས་ཙང་ཨ་ནི་ད་ད་ལྟ་རྒྱན་རྒྱག་རོ། Hope for the best. ད་ཁྲོམ་ས་ཡག་པོ་ལ་ནི་ད་ཚང་མ་གཅིག་པ་འགྲོ་རེད་ད། དེ་འདྲའི་ཧང་སང་གི་ཁྲོམ་ས་སྡུག་ཅག་དེ་འདྲ་ཡོད་མ་རེད། ཚང་མ་གཅིག་པ་འགྲོ་ཡོད་རོ། དེ་ནས་ད་རྣམ་པ་ཚོ་སྟོན་དགོས་མ་རེད། ད་ངེད་ཀྱི་དམག་མི་དེ་ཚོ་ད་ངེད་ལ་འགྲོ་ཚར་སོང་བ་ལ། ཨ་ནི་ཁ་ལག་ཟ་ནི་ལངས་འདི་ཆ་རོ་མི་ཉོབ་ཏོ་ཆ་འགྲོ་དོ། ཨ་ནི་ད་ལ་སོང་ཡག་པོ་ཡོང་རེད་སྟོན་གི་འདུག་ཡིན་པ། ཡིན་པ། ག་དུས་ན་positive vibe རེད་མ་རེད། ཡོང་གི་རེད་འགྲིག་གི་རེད་ཡོང་གི་རེད་ལ་འགྲོ་ཤག་འོར་ད། ཕ་གི་དེ་ཡོང་ས་མ་རེད་འདི་ཡོང་ས་མ་རེད་བསམ་བསྡད་ན་རོ་ཨ་ནི་གོམ་པ་སྐོར་རྒྱག་ཐུབ་མ་རེད་ཡོ། འགྲིག་གི་རེད་ལས་ཇོ་हो जाएगा ལས་ཇོ सब हो जाएगा सब कुछ हो जाएगा ལས་ནི་འོ་དེ་གི་རོ་ཨ་ནི་དེ་རེད་ད་འོ་དེ་རེད། ཨ་ནི་ད་དེ་སོབ་སོབ་བྱས་ནི་ད་ང་ཚོ་འདི་ལ་ང་ཚོ་སྐྱེ་བོ་ད། འདི་འཇམ་འགྲོ་འདུག་ད་ལྟ་ཡོ། དེ་ལ་ཁ་སང་པུ་ཇ་འགྲོ་ཚོགས་ནི་བེ་ནར་གྱི་བཟོས་དོ། ད་འོ་དེ་ད་ལྟ་བཀོག་དེ་ཁོ་རང་ཡོ། ད་ཁོ་ཚོ་རེད་ད། ཁོ་རང་རེད་ཁ་སང་ང་ཚོ་ག་དེ་ང་ཚོ་ཁྲོམ་ས་བཟོ་མཁན་ཁོ་རང་རེད་དེ། གཅིག་རེད་དོ་དེ། གཅིག་ཁོ་རང་རེད་དེ། ཁོ་རང་ཁྲོམ་ས་བཟོ་མཁན་རེད། ཡག་པོ་བཟོས་ད་འོ་འདི་ཡག་པོ་བཟོ་མཁན་དེ་ལ། འོ་ཡིན་ནའི་སྐད་བཏང་གི་རོ། ཡིན་ན་རོ། བབ་ནི། ཨེ་གོ་མ། ཐུག་པ་གཉིས་སྒོ་ལས། किसको? ओ दादा, एक छिन रुकना, एक छिन। उधर वो जाके वो थोड़ा सा बांस मांगेगा बोल रहा है। उधर दुकान में हमको काम आएगा ना, जोल टंकी में अभी दुकान लगा रहा है इस बार। हम लोग का दुकान इधर हो गया, पहले इधर है ना रानी बागान में, अब उधर हो गया, जोल टंकी में हो गया। Damn भाई, जो सस्ता दे, फाइनली सस्ता। ངའི་སྐྱེ་དམན་ལ་ཀིང་མར་ཨེ་ཀ་ཏམ་ཨ་གེར་གོ་འགྲོ་ན། ཧེ་འདི་ལོང་ས། ཚང་པོ་ལོང་ས། གར་ཅེ་ཡིན་ད་འདི། ཀའུན་ཊར་བཟོས། ཀའུན་ཊར་བཟོས་ཚར་ཡིན་པ་ནི། ཟུར་དུ་བཟོས་དགོས་ཡོད་མ་རེད། ཚང་མ་གཅིག་པ་འགྲོ་ཆོག་གོ་རོ་ཡ། གཅིག་པ་མ་མ་ཚང་ཐུག་ཡོང་ཁོ་རང་ཚོ། མ་ཚང་ཐུག་ཡོང་། ལོ་རྟག་པ་བཟོས་གོ་ད་ལོ་ཡང་བཟོས་བཅུག་མི་འདུག་ད་ལོ་ལས་ལ་ད་ག་ལོ་རེད། ལོ་རྟག་པ་གཅིག་པ་འགྲོ་གཅིག་པ་ཡོད་མ། དུས་ལ་བཞག་དགོས་ཡོད་མ་རེད། ད་རིང་ཁྲོམ་ས་ཆེན་པོ་ཡོད་བ་ཡ། ད་རིང་ཁྲོམ་ས་དཔེ་ཆེན་པོ་ཡོད། ཉི་མ་འགྲོ་ཡིན་ན་རོ་ར་ནི་བ་གན་དེ་དང་པོ་ད་དཔེ་ཆེན་པོ་ཡོད་ད། དེ་ནི་མི་བསམ་བློ་བཏང་སྟངས་དེ་སྡུག་རུ་སྡུག་རུ་འགྲོ་རོ། ཨ་ནི་ཁྲོམ་ས་དེ་ཆུང་རུ་ཆུང་རུ་ཆུང་རུ་འགྲོ་ཡོད་ཅོ། ལགས་ལ་ད་གཅིག་ཡང་མ་རེད་ཅོ། ང་ཚོ་ཁྲོམ་ས་རྙིང་པ་དེ། ཨོ་འདྲེ་འགྲོ་ཆེ་ཅོ། ཨིར་དོ་མི་ཅི་ཀུ་ཅི་པུ་ར་དེ། བསམ་བློ་བཏང་སྟངས་དེ་ལ་ཡོད་དོ། ང་ལས་དེ་མང་ཙམ་རེད། ང་ལས་དེ། ཉི་མ་ལ་ན་ང་ཚོ་ང་ཚོ་ང་ཚོ་ལ། ང་ཚོ་ལས་དེ་རོ། དེང་སང་ང་དེ་ཤུགས་ཆེ་དྲགས། ངའི་སྤུ་གུ་ང་ཧ་ཡ་ཆ་ལ། ང་དེ་ཤུགས་ཆེ་དྲགས་རོ། དེ་ལ་ཞབས་ཞུ་ཅིག་ར་ཡི་ར་ནི་ཧ་གོ་ང་ཞབས་ཞུ་ངུ། ངུ་ས། ཨ་ཡོ་ཅོག་ལ་ཅོག་ལ། ཡ་རྣམ་པ་ཚོ་ད་ངེད་ཀྱི་ཁྲོམ་ས་ལི་རང་སྟོན་འོ་རོ་རྒན་རྒྱ་རེད་ཤག་ང་ཚོ་ཡོ། ཨོ་ཀེ་ཨན་ག་བ་ར་ན་ད་ཁྱད་པར་ད་མི་འདུག ऊपर वाला है མ་རེད། ཨན་ཊ་ཊ། ཨན་ཁ་ཐུག་ཁྲོམ་ས་མཇལ་འོ་རོ་རྒན་རྒྱ་དུས་ཙམ་པ་ཨོ་ཀེ། Guys, तो दे finally batting होगा, बैटिंग। लोटी होगा, लोटी, ཁྲོམ་ས་ག་लोटी। ཙི་པ་ཙི་པ་ལ། ཁྲོམ་ས་བེ་ཊིང་ད་སྒུག་བསྡད་ཡོད་རེད་ཁོང་ཚོ་པུ་ར། ད་རྒན་རྒྱ་རེད་ཅེས་ད་དེ། जल्दी लगाओ, जल्दी, अपना कैशियर है, कैशियर भाई। और आना क्या पता है मारी है, ओके རེད་ད། ཁྲོམ་ས་ད་པུ་ར་ཨོ་ཀེ་རེད་ད། ཚང་མ་ཨོ་ཀེ་རེད་ད། པུ་ར་ཨོ་ཀེ། हाँ, की बोलছে? पिछली बार का नाम, वोट दिया था ना? कौन सी वोट? वो किसका वोट? क्या वोट? नंबर जो है ना, नंबर दिया था। अभी number, stall number? हाँ, हाँ। ये ना। Wow, ད་ཁོང་ཚོ་DHAR ཟེར་ཁྱེད་ཁོང་ཚོ་སོང་སྡེ་བ་DDDAWA། འདི་གོ་ཨོ་ཁེ། སོ་ནམ། སོ་ནམ་རེད། ओ, हो गया। बांधवा। ओ। खोलना नहीं है, एक एक काउंटर पे रख दो, एक एक काउंटर पे। कहाँ रखना है? एक एक काउंटर पे रख दो। डबल नहीं रखना, हाँ। कहाँ, जहाँ रखना है रखो। जहाँ रखना है रखो। अभी एक उठाओ, साहिल उठाओ। एक एक उठाओ ना, किसका है? जहाँ खाली है वहाँ रखो। अभी वहाँ खाली हो गया, वहाँ खाली है। जहाँ खाली है, यहाँ रख दिया। हो गया? हो गया? चल, नाम खोलो। शो, आ जाओ, फटाफट खोलो, नाम खोलो, इसका खोलो। खोली ना, खोली रे। ला, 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 ला। ओ, शुक्राब, शुक्राब, शुक्राब। ए भाई, ए भाई, रिचा, ए भाई। ये हमरा निकल गया। ए भाई, रिचा, ए भाई। शुक्राब। དང་པོ་དེ་ཨེམ་ཝའི་བྱས། གཉིས་པ་དེ་ཤུགས་རྒྱག་ཚང་མ་གཅིག་པ་ད་རེད་ད་ད་རེད། འདི་ངའི་རེད་ཤག वाओ, ये मेरा है। ད་འདི་ད་རེས་ཕྱི་མི་རེད་ད། དོན་གྲུབ་རེད་ཤག་ཨོ། དོན་གྲུབ་རེད་དོ་ཅེ་མི་མི་ཨི་མན་དར། བསོད་ནམས་ཆོས་སྒྲོན་སུ་རེད། བསོད་ནམས་ཆོས་སྒྲོན་ང་མ་རེད། བསོད་ནམས་ཆོས་སྒྲོན་ཁྱོད་རེད། ད་ཁྱོད་རང་འདི་རེད། བསོད་ནམས་ཆོས་སྒྲོན་སུ་རེད། བསོད་ནམས་ཆོས་སྒྲོན། བསོད་ནམས་བ་འདི་རེད་ད། ཨོ་བསོད་ནམས་རེད། ད་འདི་བསོད་ནམས་རེད། ཝའོ། བསོད་ནམས། བསོད་ནམས་སྒྲོན་ཚ་འདི་ར་སྟ་འདི། Okay. Now start. ད་འདི་རེད་ད། རྣམ་པ་ཚོ་ཁྲོམ་ས་རྒན་རྒྱ་ཚ་རེད་ད། ད་རིང་གི་ཉི་མ་དེ་ཡག་པོ་བྱུང་སོང་། ཡ་མུ་ན། ཨོ་ཁེ་རེད། ཨ་ནི་ད་འདུག་ཅེ་ང་རང་ཚོ་འདི་བྱས་རོགས། ཁྲོམ་ས་འདི་བཟོས་ད། དོན་གྲུབ་བས་ཨ། ཝེ། ཨ་ཝེ། ཕ་ཡུལ་འདི་ར་ཆོག་སོང་། ཕ་ཡུལ་དོན་གྲུབ་ར་ས་རོ། སེ་རེད་ད་རེད། དོན་གྲུབ་སེ་རེད། ད་རེས་དོན་གྲུབ་སེ་རེད། དོ། དོན་གྲུབ་རག་རེད་ལ་ས་ཉིད་ཀྱི་ཁྱོད་རང་འདི་རག་རེད་སོ། ཏག་ཏག་བོར་རོ། ཨོ་ཁེ།